ད་ང་ཚོ་བུམ་ལ་ས་མཚམས་སླེབས་བསྡད་ཡོད། དེའི་རྒྱབ་ལོགས་འདི་ནས་ངས་ཀྱང་བལྟས་པ་ཡིན་ན་ད་བོད་དང་ཨ་ནི་རྟ་དབང་གི་ས་མཚམས་བུམ་ལ་ལ་དེ་སླེབས་བསྡད་ཡོད་རེད། དེའི་བར་དུ་ང་ཚོ་ད་ཡུལ་སྐོར་སྤྲོ་འཆམ་པ་ཕྱི་ལོགས་ནས་སྐོར་རྒྱག་གི་ཡོད་ནི་དེ་བར་དུ་ཡོང་ཆོག་གི་འདུག་འདི་རྒྱབ་ལོགས་ནས་པར་རྒྱབ་ཆོག་གི་ཡོད་མ་རེད། འདི་འདྲ་རེད་ཤག་བུམ་ཐང་ས་མཚམས་ལ་ཡ་1962ལ་རྒྱ་གར་ལ་དམག་རྒྱབ་པའི་སྐབས་ལ་གཅིག་ནས་ཇི་མི་ཐང་ས་མཚམས་ལ་དམག་ཅིག་བརྒྱབ་ཤག་འདི་དེ་ནས་རི་རྒྱབ་ལོགས་ཕར་རེད་ཤག་ད་ད་ལྟ་ཡ་གི་རྩེ་དེ་ན་ད་ལྟ་དར་ཚོན་དམར་པོ་ཅིག་བསྒྲིགས་བཞག་རེད། ཕ་གི་དེ་རྒྱ་གར་ས་མཚམས་རེད། ཡ་གི་སྒང་ནས་ཨ་ནི་རྒྱ་གར་དམག་མི་གིས་འཐབ་རྩོད་བྱས་ནས་གང་ག་ཚོད་བཀག་ཐུབ་ཤག་གཞུག་ལ་ཨ་ནི་ཕ་གི་ཤོར་བྱས་ཨ་ནི་དེ་ནས་མར་ཕྱིན་བྱས་ད་གཞུག་ལ་ཡ་ཨ་ནི་རྟ་དབང་གང་ཚང་ཟིན་བྱས་རྒྱ་མིའི་དམག་མི་དེ་ནས་མར་དེད་བྱས་ཨ་ནི་མ་གི་ཏེས་པུར་མ་སླེབས་བར་དུ་ཨ་ནི་རྒྱ་མིའི་དམག་མི་འདུག་སེ་བྱས་ས་ཆ་ཟིན་པ་རེད་ཟེར་ཏེ་དེ་གནས་ཚུལ་འགྲེལ་བཤད་རྒྱག་གི་འདུག་ད་ད་ལྟ་ཡིན་པ་ཡིན་ན་ད་དེ་རྒྱ་གར་དམག་མི་དེ་ནས་ཡང་ཡུལ་སྐོར་སྤྲོ་འཆམ་པ་ཡིན་ན་དེ་བར་དུ་ཡང་ཡོང་བཅུག་འདུག་དེ་བར་དུ་ལྟ་ཡ་འདུག་བྱས་ཙང་དེ་རིང་ང་ཚོ་དེ་རྟ་དབང་དང་བོད་ཀྱི་ས་མཚམས་འབུམ་ལ་ཟེར་བའི་དེ་སླེབས་ཐུབ་པ་བྱུང་སོང་། ཨ་ནི་ཕ་གི་རྒྱབ་ལོགས་དེ་ནས་ཡང་རྩེ་ལ་དཀར་པོ་ཅིག་མཐོང་གི་འདུག་ཕ་གི་ད་རྒྱ་མིའི་དམག་མི་གི་ཨ་ནི་ཅིག་ས་ཆ་སྲུང་ཡས་ཀྱི་ལྟ་ས་འདི་འདྲ་ཅིག་རེད། རྒྱ་གར་དང་རྒྱ་གར་རྒྱ་མིའི་དམག་མི་ཚུར་འཛོམས་བྱས་ཅིག་འགྲིག་པའི་སྐད་ཆ་འདྲ་རེད་ཤག་འདི་ལྟ་ས་འགྲེམས་སྟོན་ཁང་འདྲ་ཅིག་རེད་ཤག་ཕ་གི་ཁང་པ་དེ་རེད་ཤག་ཨོ་དེ་འདྲ་བྱས་ནས་ང་ཚོ་ཡར་ཐོན་ནས་བུམ་ལ་ས་མཚམས་ལ་སླེབས་བསྡད་ཡོད། བོད་དེ་དག་གི་བྱས་བོད་རྒྱལ་ལ་སྨོན་ལམ་གཅིག་ལ་ཨ་ནི་རྗེས་མ་མྱུར་དུ་བོད་རང་བཙན་ཐོབ་བྱས་རྗེས་མ་ས་མཚམས་དེ་བོད་དང་རྒྱ་གར་གྱི་ས་མཚམས་ཆགས་ཀྱི་རེད། ཨ་ནི་དེ་བར་དུ་ཨ་ནི་ང་ཚོ་ཚང་མས་ཤུགས་རྒྱག་ཡ་དཀའ་ལས་རྒྱག་དགོས་དེ་འདྲ་རེད། བོད་རྒྱལ་ལོ། ཚང་མ་ལ་བཀྲ་ཤིས་བདེ་ལེགས་དང་འཚམས་འདྲི་ཞུ་གི་ཡོད། འདི་ད་ལྟ་རྟ་དབང་དགོན་པ། རྒྱ་གར་གྱི་མངའ་སྡེ་ཨ་རུ་ན་ཅལ་གྱི་རྟ་དབང་དགོན་པ་རེད། ད་རྟ་དབང་དགོན་པའི་ད་ལྟ་འདུ་ཁང་གཙོ་བོ་འདི་འདི་བྱས། འདི་ཁོ་རང་ཚོའི་འགྲེམས་སྟོན་ཁང་དང་མཛོད་ཁང་རེད་ཤག་འདི་རྒྱབ་ལོགས་ལ་ཡ་སློབ་གྲྭ་འདུག་འདི་ད་ལྟ་ལས་ཁུངས། ཕ་གི་འདི་འགྲེམས་སྟོན་ཁང་འདིའི་ལས་ཁུངས། ཨ་ནི་དེ་ད་ལྟ་གྲྭ་པ་ད་ད་ལྟ་ཤིང་གཤག་བྱས་དགུན་ཁའི་ཤིང་གྲ་སྒྲིག་བྱེད་བཞིན་པ་རེད་ཤག་འདུ་ཁང་ནང་ད་ལྟ་ཚོགས་བཞིན་པ་དེ་འདྲ་ཞིག་རེད་ཤག་ད་ངས་ད་ལྟ་རྟ་དབང་གི་གྲོང་ཁྱེར་བསྟན་དགོས། ད་གྲོང་ཁྱེར་འདི་ད་ང་ཚོ་ང་ད་ལྟ་དགོན་པའི་ཐོག་ཁ་ལ་ཡ་ཡོད། ད་འདི་ནས་ནི་རྟ་དབང་གི་གྲོང་ཁྱེར་མར་བསྟན་པ་ཡིན་ན། གྲོང་ཁྱེར་འདི་ཨོ་དེ་འདྲ་ཅིག་འདུག་ད་ཕ་གིའི་དཀྱིལ་དཀྱིལ་དེ་ལ་ཡ་སྟོན་པའི་སྐུ་ཅིག་བཞེངས་ཤག་འདི་ནས་བྱས་ནས་འདིའི་ཐང་འདི་ཨ་ནི་སྔོན་མ་ད་ལྟ་རྒྱལ་བ་རིན་པོ་ཆེ་དེ་ཕེབས་བྱས་གསུང་ཆོས་གནང་བའི་གི་གསུང་ཆོས་གནང་སའི་གསུང་ཆོས་ར་བ་འདི་འདིའི་ཐང་ཆེན་པོ་དེ་རེད་ཤག་འདིའི་ཟུར་དེ་ལ་ད་ལྟ་ཁང་པ་སེར་པོ་གཅིག་འདུག་ག་ཨོ་འདི་ཁང་པ་སེར་པོ་འདི་ཨ་ནི་གསུང་ཆོས་གནང་ས་དང་ཕོ་བྲང་དེ་འདྲ་ཞིག་རེད་ཤག་ཨ་ནི་ད་ལྟ་ཕ་གི་ཐོག་ཁ་ལ་ཡ་ཁང་པ་གསར་པ་ཅིག་བརྒྱབ་བཞིན་པ་ཅིག་གཅིག་འདུག་འདི་ཕ་གི་ཐོག་ཁ་ལ་ཡ། ཕ་གི་ཐོག་ཁ་ལ་རེད་ཤག་འདི་ཁང་པ་བརྒྱབ་བཞག་པ་འདི་ད་ལྟ་སྔོན་མ་DC གི་ཁང་པ་ཡིན་པ། རྫོང་དཔོན་བཞུགས་ས་ཡིན་པ། རྒྱལ་བ་སྐུ་ཕྲེང་ད་ལྟ་རྒྱལ་བ་རིན་པོ་ཆེ་སྔོན་མ་བོད་ནས་བཙན་བྱོལ་ལ་ཕེབས་པའི་སྐབས་ལ། ཨ་ནི་59ལ་ཨ་ནི་རྟ་དབང་ཁུལ་ལ་ཕེབས་པའི་སྐབས་ལ་ཕ་གིར་བཞུགས་ཞག་ཉི་མ་གཉིས་ཕ་གིར་བཞུགས་གནང་ཤག་འདིའི་གི་བཞུགས་ས་འདི་ད་ཁོ་ཚོའི་ད་ལྟ་དྲན་རྟེན་གྱི་སྐུ་མདུན་ཕོ་བྲང་བཞེངས་བཞིན་པ་དེ་འདྲ་ཅིག་རེད་ཤག་འདི་ནས་གཤོང་ལ་མར་ཕྱིན་པ་ཡིན་ན་འདི་ད་ལྟ་ཀ་བ་ཆེན་པོ་ཅིག་བསླངས་བཞག་འདུག་བ། འདིའི་རྒྱབ་ལོགས་དེ་ཕ་གི་ཁང་པ་ཆུང་ཆུང་འགའ་ཤས་མཐོང་གི་འདུག་བ། འོ་འདི་རྒྱལ་དབང་སྐུ་ཕྲེང་དྲུག་པ་ཚངས་དབྱངས་རྒྱ་མཚོ་འཁྲུངས་སའི་འདི་རེད་ཤག་དེ་ལ་ད་ནི་ཨུ་རྒྱན་གླིང་ཞེས་བྱས་ལབ་ཀྱི་འདུག་དེ་ནས་མར་ཕྱིན་ན་སངས་རྒྱས་གླིང་ཞེས་བྱས་མ་གི་རི་འདི་གི་འདི་མ་གི་སྨད་དེ་ལ་ཡ་ཁང་པ་ཆུང་ཆུང་མཐོང་ཡ་འདི་ཨ་ནི་ད་ལྟ་སངས་རྒྱས་གླིང་ཞེས་བྱས་ཕ་གི་ལ་ཨ་ནི་ད་ལྟའི་སེ་ར་དགོན་པའི་ཨ་ནི་ཡན་ལག་ཅིག་མ་གི་ཚུགས་བསྡད་ཤག་ཨོ་འདི་འདྲས་རེད། ད་དེ་འདྲ་རྟ་དབང་དགོན་པའི་གི་ཨ་ནི་གྲྭ་ཤག་ཁག་ཅིག་ད་སྔོན་མ་ནས་བཞེངས་བཞག་པ་འདི་ད་ལྟ་ཡིན་ནའི་ཨ་ནི་ཁུངས་འདི་ད་ལྟ་རང་ཡིན། ད་ལྟ་ཡིན་པ་ཡིན་ནའི་འདི་འདྲས་རང་རེད་ཤག་འདི་ནས་ཆོས་ཆོས་མ་གི་ཕྱིན་པ་ཡིན་ན་ཕ་གི་གྲོང་སྡེ་འདིའི་ཁུལ་འདི་ཨ་ནི་ཞོལ་གྲོང་གསེབ་ལ།